དེང་དུས་རྐང་རྩེད་སྤོ་ལོའི་ཞིང་ཁམས་ནང་ལོགས་ལ་ཡང་རླབས་ཆེ་ཤོས་ཀྱི་རྐང་རྩེད་སྤོ་ལོའི་སྐུ་ཞབས་དེ་རེད་ཅེས་བསྔགས་བརྗོད་ཞུ་གི་འདུག་མ་གཞི་ལ་ཡང་མི་ཚང་མས་དགའ་པོ་དེ་འདྲས་བྱེད་དགོས་ཡང་སྙིང་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ངས་ཞུས་པ་ཡིན་ན། འགྲན་ཟླ་བྲལ་བའི་ཁོང་གི་རྐང་རྩེད་སྤོ་ལོའི་ཐབས་རྩལ་དང་སྔ་ན་མེད་པའི་རྐང་རྩེད་སྤོ་ལོའི་གྲུབ་འབྲས་ཕུད། ད་དུང་ཡིན་ན་གཞན་ལ་མེད་པའི་བླ་ན་མེད་པའི་ཀུན་སྤྱོད་དང་ད་ག་ནང་བཞིན་ཡ་རབས་ལྡན་པའི་མི་གཤིས་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་རེད་བསམ་གི་ཡིན། དཔེ་ཆ་ཞིག་ཞུས་པ་ཡིན་ན། མ་གཞི་ཡི་མི་ཚེ་ཧྲིལ་པོའི་ནང་ལོགས་ལ་ཡང་བཟང་ངན་ག་འདྲ་ཞིག་ཐུག་པ་ཡིན་ནའི་ལས་རང་ཉིད་ཀྱི་བཟའ་ཟླར་བཅངས་པའི་ལྷད་མེད་ཀྱི་བརྩེ་སེམས་ལ་ཡང་ནམ་ཡང་འགྱུར་བ་གཏོང་མྱོང་ཡོད་མ་རེད། ལོ་9ནས་བཟའ་ཟླ་ཨན་ཏོང་ནེ་ལ་དང་ངོ་ཤེས་པ་ནས་བཟུང་བྱས་ཡིན་ན། དཔུང་པ་མཉམ་གཤིབ་ཀྱིས་སྐེ་ལ་ཁའི་རྩྭ་ལ་མཉམ་ཟ་དང་སྡུག་སྔོན་མོའི་ཆུ་ལ་མཉམ་འཐུང་བྱེད་པ་ལས། འཛམ་གླིང་རྐང་རྩེད་སྤོ་ལོའི་ཞིང་ཁམས་ཀྱི་ནང་ལོགས་ལ་ཡང་མཚན་སྙན་དང་གྲུབ་འབྲས་བླ་ན་མེད་པའི་རྐང་རྩེད་སྤོ་ལོའི་རྒྱལ་པོ་ཞིག་ཡིན་པའི་ངོས་ནས་གང་བྱུང་གི་སྤྱོད་ལོག་བྱ་བ་རྩ་བ་ནས་བྱེད་མྱོང་ཡོད་མ་རེད། འདི་ནི་མ་གཞི་ཡི་བརྩེ་བ་མཚོ་ལས་ཟབ་པའི་ཡོན་ཏན་དང་པོ་དེ་རེད། ཨ་ཅང་ཅང་། མ་གཞི་ཡིས་སོ་སོའི་བཟའ་མི་བུ་ཕྲུག་ལ་ཡང་ལྷད་མེད་ཀྱི་བརྩེ་བ་བཅངས་པ་ཕུད། ད་དུང་ཁོང་གི་རྐང་རྩེད་སྤོ་ལོའི་ཁྱབ་ཁོངས་ནང་ལོགས་ཀྱི་འཐབ་གྲོགས་དང་ཐ་ན་སོ་སོའི་ཁ་གཏད་དང་འགྲན་ཡར་ཡིན་ནའི་ལས་མཛའ་གཅུགས་བརྩེ་བ་ཟབ་མོས་བསྐྱངས་ཐུབ་མཁན་ཞིག་རེད། དཔེ་ཆ་བཞག་ན། ཁོང་དང་འབར་ཛིལ་གྱི་ཞའོ་ལོ་དང་ནེ་མར་ད་ག་ནང་བཞིན་ཨུ་ལ་ཀུའེ་ཡི་སུ་ཡ་ལེ་སི་ལ་སོགས་དབར་གྱི་གཏམ་རྒྱུད་དེ་དག་རྐང་རྩེད་སྤོ་ལོའི་ཁྱབ་ཁོངས་ནང་ལོགས་ལ་ཡང་མི་སེམས་འགུལ་བའི་རླབས་ཆེན་གྱི་མཛའ་གྲོགས་མཚོན་བྱེད་ལྟ་བུར་གྱུར་ཡོད། འདི་ནི་མ་གཞི་ཡི་ཕྱི་ཐག་རིང་བའི་ཡོན་ཏན་གཉིས་པ་དེ་རེད། མ་གཞི་ཆུང་དུས་མ་གཞི་ལ་ཡང་མིའུ་ཐུང་གི་ནད་གཞི་ཕོག་རྗེས་རྟག་ཏུ་སྨན་བཅོས་ཀྱི་ན་ཟུག་མྱོང་དགོས་པ་མ་ཟད། ལྷན་སྐྱེས་ཀྱི་གཟུགས་སྟོབས་ཆུང་ཆུང་སོང་ཙང་མི་ཚང་མས་དེ་ཙམ་གྱི་རེ་བ་བྱེད་ཀྱི་མེད་ལ། སྤོ་ལོ་རྒྱག་པའི་སྐབས་སུ་ཡིན་ནའི་ལས་གོ་སྐབས་ཧ་ཅང་ཉུང་ཉུང་ཆགས་འགྲོ་གི་རེད། རེད་དེ་ལས་ཁོང་གིས་ཞུམ་པ་མེད་པའི་ཐོག་ནས་གེགས་དང་བར་ཆད་ཡོངས་རྫོགས་ལ་ཡང་གདོང་ལེན་བྱས་རྗེས། སྤྱིར་བཏང་གི་མི་དཀྱུས་མས་སེལ་མི་ཐུབ་པའི་དཀའ་ངལ་མཐའ་དག་ཁྱད་གསོད་གནང་བྱས་ཡིན་ན། རྐང་རྩེད་སྤོ་ལོའི་འགྲན་ཡའི་སྟེང་དུ་ལྷན་སྐྱེས་ཀྱི་གཟུགས་སྟོབས་ལྡན་པའི་འགྲན་བརྒལ་མི་དེ་ཚོར་ཡང་རྐང་རྩེད་ཀྱི་སྐྱེངས་པ་སྟེར་ཐུབ་པ་དེ་ནི་མ་གཞི་ཡི་དཀའ་སྡུག་མཐའ་དག་ལས་རྣམ་པར་རྒྱལ་ཐུབ་པའི་ཡོན་ཏན་གསུམ་པ་དེ་རེད། 2017ལོར་མ་གཞི་ཡིས་མ་གཞིའི་ཐེབས་རྩ་ལྷན་ཚོགས་བཙུགས་པ་དང་། 2018ལོར་ཀྲུང་གོའི་གངས་སྐྱོན་ལ་ཡང་ཞལ་འདེབས་ཕུལ་བ། 2010ལོར་ཨ་གྷ་པི་སི་ཐན་ལ་ཡང་རོགས་སྐྱོར་བྱས་པ། 2011ལོར་ཆི་ལིའི་གེགས་དམག་ལ་ཡང་རོགས་སྐྱོར་བྱས་པ། ད་ག་ནང་བཞིན་2012ལོ་ནས་བཟུང་བྱས་མོ་ལོ་ཀོ་ཡི་མིའུ་ཐུང་ནད་ལ་ཡང་སྨན་བཅོས་རོགས་སྐྱོར་བྱས་པ། 2017ལོར་རྒྱལ་མཚམས་གྲོལ་བའི་སྨན་བཅོས་སྒྲིག་གཞིར་ཞལ་འདེབས་ཕུལ་བ། 2019ལོར་དབྱིན་སྒོར་བྱེ་བ་3ཙམ་བཏོན་བྱས་ཡུ་རོབ་སུ་བྱིས་པའི་ཀླད་སྐྲན་འགོག་བཅོས་ཀྱི་ལྟེ་གནས་ཆེ་ཤོས་དེ་བརྒྱབ་པ། ད་ག་ནང་བཞིན་2020ཐམ་པའི་ལོར་ཡང་ཏོག་གསར་གློ་ཚད་འགོག་བཅོས་ལ་ཡང་ཡུ་རོབ་སྒོར་ས་ཡ་1ཞལ་འདེབས་ཕུལ་བ་ལ་སོགས། ཉམ་ཆུང་གི་དབུལ་ཕོངས་དང་སྡུག་བསྔལ་གྱི་རྒྱ་མཚོར་ལྷུང་བའི་འགྲོ་བ་སེམས་ཅན་མང་པོར་རེ་བའི་ཕྱག་ཟུང་བརྐྱངས་ཡོད་པ་དེ་ནི་མ་གཞི་ཡི་བྱམས་བརྩེས་ཕྱུག་པའི་ཡོན་ཏན་བཞི་པ་དེ་རེད། མ་གཞི་ཆུང་དུས་ནས་པ་སག་ལ་ཡང་སྤོ་ལོ་བརྒྱབ་རྗེས་དུས་ཡུན་ལོ་ངོ་21ནང་ལོགས་ལ་ཡང་པ་སག་ནས་ཁ་བྲལ་མྱོང་ཡོད་མ་རེད། མ་གཞི་བྱས་པ་ཡིན་ན་མི་གཅིག་གི་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ཡང་སུ་དང་སུ་ཡིན་རུང་ཁེ་ཕན་དང་སྙན་གྲགས་ད་ག་ནང་བཞིན་འགྲན་རྩོད་དང་ཕྲག་དོག་ལ་སོགས་པའི་ཚོད་བགམ་སྣ་ཚོགས་འཕྲད་སྲིད་པ་ཞིག་རེད། ཡིན་ན་ཡང་མ་གཞི་ཡིས་ག་དུས་ཡིན་ནའི་ལས་པ་སག་དེ་ང་རང་གི་ཕ་ཡུལ་ཡིན། ངས་ནམ་ཡང་པ་སག་དང་ཁ་བྲལ་གི་མིན་ཅེས་རྟག་པར་བཤད་ཀྱི་ཡོད་ལ། རང་ཉིད་ཀྱི་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་སྤྲོད་མྱོང་བའི་མ་ལ་ཏོ་ན་དང་ད་ག་ནང་བཞིན་ཆུང་དུས་རང་ཉིད་སྤོ་ལོའི་ཞིང་ཁམས་སུ་ཁྲིད་མཁན་གྱི་ཞའོ་ལོ་ལ་སོགས་པའི་བཀའ་དྲིན་དུས་ནམ་ཡང་སྙིང་གི་ཁོངས་སུ་བཅངས་རྗེས་བཀའ་དྲིན་རྗེས་དྲན་བྱེད་པ་དེ་ནི་དྲིན་ཆེ་དྲིན་དུ་ཚོར་བའི་མ་གཞི་ཡི་ཡོན་ཏན་ལྔ་པ་དེ་རེད། ཆེས་ཕུལ་དུ་བྱུང་བའི་འཛམ་གླིང་གི་རྐང་རྩེད་སྤོ་ལོ་ཞིག་གི་ངོས་ནས་མ་གཞི་ཡི་དཔལ་འབྱོར་ཆ་རྐྱེན་ཧ་ཅང་གི་ཡག་པོ་རེད། སྤྱིར་བཏང་གི་མི་ཞིག་ཡིན་ན་ཏན་ཏན་ངོམ་སོ་དང་ཁེངས་དྲེགས་ད་ག་ནང་བཞིན་སྤོབས་པ་སོགས་ག་རེ་ཡིན་ནའི་བྱེད་སྲིད་པ་ཞིག་རེད། ཡིན་ནའི་ལས་མ་གཞི་ཡི་འཚོ་བའི་ནང་ལོགས་ལ་ཡང་རྒྱས་སྤྲོས་ལོངས་སྤྱོད་བྱས་པ་གོ་རྒྱུ་མི་འདུག་ལ། སྤྲོ་སྐྱིད་ཁང་སོགས་ལ་ཕྱིན་རྗེས་ཆང་འཐུང་རྒྱན་འཛུགས་དང་བག་གཡེང་ལ་རོལ་བའི་གསར་འགྱུར་དེ་བས་ཀྱང་གོ་ཡ་ཡོད་མ་རེད། དེ་ནི་རང་གཅུན་རང་སྡོམ་ལྡན་པའི་མ་གཞི་ཡི་ཡོན་ཏན་དྲུག་པ་དེ་རེད། མདོར་བསྡུས་བྱས་ཞུས་པ་ཡིན་ན། མ་གཞི་ལ་ཡང་མི་ཚང་མས་སེམས་གཏིང་ནས་དད་གུས་དང་དགའ་ཞེན་བྱེད་དགོས་དོན་ནི། ཁོང་གི་ཕུལ་དུ་བྱུང་བའི་སྤོ་ལོའི་ཐབས་རྩལ་གཅིག་པུའི་དབང་གིས་མ་ཡིན་པར། འཛམ་གླིང་ཡོངས་སུ་སྙན་པའི་གྲགས་པ་འབར་བའི་སྤོ་ལོའི་རྒྱལ་པོ་ཞིག་ཡིན་ན་ཡང་། སྔར་བཞིན་སེམས་ཆུང་དང་ཡ་རབས། ག་དུས་ཡིན་ནའི་དམའ་ས་བཟུང་ཞིང་ཁེངས་ཉམས་དང་ཆེ་འདོད་མེད་པའི་ཡ་རབས་ཀྱི་སྤྱོད་བཟང་ལས་བྱུང་བ་ཞིག་ཏན་ཏན་རེད།